ལགས་སེ། ད་དེ་རིང་ང་གཉིས་ཨ་ནི་བཀའ་མོལ་བཀའ་སློབ་བ་ཀའོ་ཟེར་དེ་སྒང་ལ་སྦྱང་ཡ་ཡིན་པ་ཡིན་དུས། དང་པོ་དང་པོ་ཚིག་འདི་གི་དོན་དག་དེ་ཤེས་དགོས་རེད་བ། བཀའ་མོལ་ལབ་ན་ག་ལ་གོ་རེད། བཀའ་མོལ་ལབ་ན་བཀའ་མོལ་གནང་བ། བཀའ་མོལ་གནང་བ་ཟེར་ན། བཀའ་མོལ་གནང་གི་འདུག་དང་སྡིངས་ཆ་སྒང་ལ། རྒན་ཆེན་མོ་རེད། སྡིངས་ཆ་སྒང་ལ་བཀའ་མོལ་གནང་བ། སྐད་ཆ་བཤད་པ། སྐད་ཆ་བཤད་པ་ལ་སྐད་ཆ་བཤད་པ་གི་ཞེ་ས་ལ་བཀའ་མོལ་གནང་བ། འོ་ཡ། དེའི་གཞུག་གུ་དེ་ལ་བཀའ་སློབ་ལབ་ན། བཀའ་སློབ་གནང་བ། རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་གནང་གི་འདུག་ནམ་རྒྱུན་ཞོགས་པ། རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་གནང་བ་ཟེར་བཀའ་སློབ་རེད་བ། ཨོ་ཁེ། ད་འགྲིག་ཤག་ད་དེ་རིང་ང་གཉིས་ག་རེ་སྦྱང་གི་རེད་ལབ་དུས་ཙམ་པ་ལ་འདི་ནང་ལོགས་ལ་ད་ཡིག་འབྲུ་ནང་ལོགས་ལ་བཀའ་མོལ་དང་བཀའ་སློབ་མ་གཏོགས་མི་འདུག་ཨ། ད་ང་གཉིས་དེ་ལས་སྒང་ལ་ཨ་ནི་ཐོས་པ་ག་ཚོད་ག་ཚོད་སྦྱང་ཐུབ་འདུག་ལྟ་ཡ་ཡིན་ད་ར། ལགས་སོ། ད་ཁྱེད་རང་གི་ངོས་ནས་དང་པོ་ག་ཚོད་ཤེས་ཀྱི་འདུག་ལྟ་གི་ཡིན། ཨ་ནི་ང་གཉིས་ཐོས་པ་དེ་སྦྱང་གི་ཡིན། ལགས་སེ། དང་པོ་ཨ་ནི་བཀའ་མོལ་བཀའ་སློབ་ཟེར་དེ་ལས་གཞན་པ་ཅིག་ཨ་ནི་བའོ་ཀ་བཀའ་སླེབས་རྒྱུ་གི་ཚིག་ཅིག་ལབ་དང་། ཁྱེད་རང་གིས་ག་ཚོད་དྲན་ན་ཡང་ལབ། བཀའ། ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རེད། ཕ་མའི་བཀའ་དྲིན་རེད་ཟེར་ནས་བཀའ་དྲིན་དག་ཆ་ག་རེ། པའོ་ཀ་བཀའ། ཨ་ནི་དྲིན་དག་ཆ། བཀའ་དྲིན། ས་ཀ་བཏགས། ས་ཀ་བཏགས་སྐ་ད་དྲ་འགྲེང་བུ་འགྲེ་ན་དྲིན། འདིར་དེ། ག་རེ་བྱ། དྲིན། ད་ར་བཏགས་དྲ་གི་གུ་དྲི་ན་དྲིན། ཨོ་ཡ། ང་ཚོ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཕ་མའི་བཀའ་དྲིན་ཟེར་ཡ་ཅིག་ཡོད་རེད་བ། འོ་དེ་ལ་བའོ་ཀ་བཀའ་ད་ར་བཏགས་དྲ་གི་གུ་དྲི་ན་དྲིན་བྱས། ད་ཡང་བསྐྱར་བཀའ་དྲིན་ཟེར་ཡ་གི་ཡ་ནི་ད་བཀའ་མཉམ་དུ་སླེབས་པའི་ཚིག་ཅིག་ཁྱེད་རང་དྲན་གྱི་འདུག་རྒྱལ་བ་རིན་པོ་ཆེ་གིས་གསུང་ཆོས་གནང་སོང་། དེ་ལ་བཀའ་ཆོས་གནང་སོང་ལབ་ཀྱི་རེད་བ། བཀའ་ཆོས། བཀའ་ཆོས་ཟེར་ཡ་གི་ཆོས་དེ་དག་ཆ་ག་རེ། ཆོས་བྱེད་ཡ་གི་ཆོས། ཆ་ན་ཆོ་ས་ཆོས། ཨོ་དེ་དཔེ་ཡག་པོ་ལབ་སྟེ། བཀའ་ཆོས་གནང་བ། རྒྱལ་བ་རིན་པོ་ཆེ་གིས་བཀའ་ཆོས་གནང་བ། ཆོས་གནང་ཡ་གསུང་ཆོས་གནང་ཡ་དེ་ལ་གསུང་ཆོས་ལབ་ཀྱི་རེད། བཀའ་ཆོས་ལབ། ཨོ་དེ་རེད། དེ་ནས་དེའི་གཞུག་གུ་དེ་ལ་ཨ་ནི། ཨོ་ཀ་བཀའ། ཨ་ནི་ཚོགས་གཏམ་བཏང་བ་ལབ་ཀྱི་རེད་བ། ཁྱེད་རང་རྒན་ལགས་དང་ཨ་ཞང་གིས་ཚོགས་གཏམ་བཏང་གི་རེད་བ། ཨ་ནི་ཚོགས་གཏམ་བཏང་བ་ལ་ཞེ་ས་ན་ག་ལབ་ཀྱི་རེད། ཀ་ནས་འགོ་བཙུགས་རྒྱུ་ཅིག་ལབ་ཀྱི་རེད། བཀའ་བཀྱོན་གནང་བ། བཀའ་བཀྱོན་གནང་བ། ཨོ། བའོ་ཀ་བཀའ། བཀྱོན་དག་ཆ་ལ་ད། བཀའ་བཀྱོན་གྱི་དག་ཆ། བའོ་ཀ། ཡ་བཏགས་ཡྱ་ན་རོ་ཡོ་ན་བཀྱོན། བཀྱོན་ན་བཀྱོན། བཀའ་བཀྱོན། བཀའ་བཀྱོན་གནང་བ། ཨ་ཡ། དེ་ཆ་ཚང་། ད་དེའི་གཞུག་གུ་དེ་ལ། ཨ་ནི། ཀ་བཀའ་ཞིག་གི་མཉམ་དུ་ལ། བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་ཤེས་ཀྱི་ཡོད། ཆོས་ལུགས། ཆོས་བརྒྱུད་ཆེན་པོ་བཞི། ཆོས་ལུགས་བཞི། ས་སྐྱ། ཨ་ནི། རྙིང་མ། རྙིང་མ། ས་སྐྱ་རྙིང་མ། རྙིང་མ། བཀའ་བརྒྱུད། དགེ་ལུགས། བཀའ་བརྒྱུད། ང་ཚོ་གཞིས་གྲོང་བདུན་པ་ལ་བཀའ་བརྒྱུད་ཀྱི་དགོན་པ་ཅིག་ཡོད་པ། བཀའ་བརྒྱུད། བཀའ་བརྒྱུད་དག་ཆ། བའོ་ར་ག་བཏགས་རྒ་ཡ་བཏགས་རྒྱ། ག་ཡ་བཏགས་གྱ་གུ་ད་བརྒྱུད། ཨ་ཡ། དེ་བཀའ་བརྒྱུད་དག་ཆ་འགྲིག་སོང་། དེ་ཡང་ད་རེད་ཟེར། དེ་གཞུག་གུ་དེ་ལ་ཡིན་ད། ང་ཚོ་བཀའ་བྱེད་པ། ཨ་ནི། ང་ཚོ་བོད་ལ་ཡང་བཀའ་འགྱུར་བསྟན་འགྱུར་གསུང་འབུམ་ལབ་ནས་ཡོད་མ་རེད། བཀའ་འགྱུར་བསྟན་འགྱུར་གསུང་འབུམ། རང་ཡོད་རེད། ས་ག་ཟླ་བ་ལ་ས་ག་ཟླ་བ་གི་ཚེས་པ་15་ལ་སློབ་གྲྭ་ནང་ལོགས་ལ་ཆོས་དེ་འདྲའི་ཀློག་གི་མེད་པའི་དཔེ་ཆ་དེ་འདྲ། འོ་ཚོ་བྲིས་དེ་ག་རེ་བཀའ་འགྱུར་རེད་བ། བཀའ་འགྱུར། འགྱུར། འགྱུར་དེ་དག་ཆ་ལ་ད། ར་ག་བཏགས་རྒ་ད་གྱ་འགྱུ་ར་འགྱུར། འགྱུར་བ་འགྲོ་ཡ་འགྱུར། ཚིག་འགྱུར་བ། འགྱུར་ནས་འགྱུར་བ། ག་ཡ་བཏགས་གྱ་གུ་ར་གྱུར། ཨའོ། ཨའོ། ཨའོ་ག་ཡ་བཏགས་གྱ་གུ་ར་གྱུར་གྱུར། ཨའོ་ཡ། ཨའོ་ག་ཡ་བཏགས་གྱ་ཞབས་ཀྱུ་གུ་ར། ཨའོ་ག་ཡ་བཏགས་གྱ་ཞབས་ཀྱུ་གུ་ར་གྱུར། བཀའ་འགྱུར། སངས་རྒྱས་ཀྱི་གསུང་བོད་སྐད་ལ་མར་བསྒྱུར་བྱ་རྒྱུ་དེ་ལ་ཡ། བཀའ་འགྱུར། བཀའ་འགྱུར། བཀའ་འགྱུར་དང་བསྟན་འགྱུར་ལབ་ཀྱི་ད། འོ་དེ། ཨ་ཡ། ད་ངས་ཁྱེད་རང་ལ་དྲི་བ་ཞིག་བཏང་། དྲི་བ་བཏང་བ་ལ། སྐད་ཆ་དྲིས་པ་ལ་ཞེ་ས་ན་ག་ལབ་རེད། སྐད་ཆ་དྲིས་པ་ལ། ཀ། ཁྱེད་རང་ཨ་ནི་མ་ཤེས་ན་རྒན་ལགས་ལ་ག་རེ་བྱེད་དགོས་རེད། ཀ། བཀའ་འདྲི་ཞུ་བ་རེད། བཀའ་འདྲི་ཨང་། ཨོ། ཨོ་ད་ར་ར་ད་ཡོད་རེད་བཀའ་འདྲི། ངས་རྒན་ལགས་ལ་བཀའ་འདྲི་ཞུས་ཡིན། ངས་རྒན་ལགས་ལ། ཁྱེད་རང་ག་འདྲ་ཞེ་ས་ན་ག་འདྲ་ལབ་ཡ། རྒན་ལགས་ལ། ཁྱེད་རང་གིས་རྒན་ལགས་ལ་ཡ་ཨ་ནི་སྐད་ཆ་དྲིས་ན་ཨ་ནི་ཞེ་ས་ན་ག་ལབ་ཀྱི་རེད། ངས་རྒན་ལགས་ལ་བཀའ་འདྲི་ཞུས་ཡིན་ལབ་ཀྱི་རེད། རྒན་ལགས་ཀྱིས་ཁྱེད་རང་ལ་ཨ་ནི་སྐད་ཆ་དྲིས་སོང་ན་ཞེ་ས་ན་ག་ལབ་ཀྱི་རེད། ངས་རྒན་ལགས་ཀྱིས་ང་ལ། རྒན་ལགས་ཀྱིས་ང་ལ་སྐད་ཆ་དྲིས་སོང་། མ་རེད། ཞེ་ས་ན་ལབ་པ་ཡིན་ན་རྒན་ལགས་ཀྱིས་ང་ལ། ང་ལ། བཀའ་འདྲི། བཀའ་འདྲི། བཀའ་འདྲི་ཞུས་སོང་། ང་ལ། རྒན་ལགས་ཀྱིས་ང་ལ་བཀའ་འདྲི་གནང་སོང་། བཀའ་འདྲི་གནང་སོང་། ངས་རྒན་ལགས་ལ་བཀའ་འདྲི། ལ་བཀའ་འདྲི་གནང་ཡིན། ངས་རྒན་ལགས་ལ་བཀའ་འདྲི་ཞུས་ཡིན། ཞུས་ཡིན་ཡ། ངས་རྒན་ལགས་ལ་བཀའ་འདྲི་ཞུས་ཡིན། རྒན་ལགས་ཀྱིས་ང་ལ་བཀའ་འདྲི་གནང་སོང་། ཨོ་དེ། སོ་སོ་གི་ཕར་ལ་ལབ་ན་ཞུས། རྒན་གྱིས་ཚུར་ལ་བྱས་ཚུར་ལ་གནང་སོང་ན་གནང་བ། བཀའ་འདྲི་གནང་སོང་ངས་བཀའ་འདྲི་ཞུས་ཡིན། རེད་བ། འོ་དེ་ལགས་སེ། ད་དེ་ཞུ་དགོས་དེ་ལ་ཡང་ཨ་ནི་ཁྱེད་རང་གིས་བཀའ་འདྲི་ཅིག་ཞུས་ནས་རྒན་ལགས་ཀྱིས་ལན་གནང་སོང་ན་ལན་དེ་ལ་ཞེ་ས་ན་ག་ལབ་ཀྱི་རེད། བའོ་ཀ་བཀའ། བའོ་ཀ་བཀའ་ནས་འགོ་བཙུགས་དགོས་ཞེས་ལབ་ཀྱི་རེད། ཡང་བཀའ་འདྲི་སྐད་ཆ་དྲིས་པ་ལ་བཀའ་འདྲི་ཞུས་པ། མ་ལ་ལན་གནང་སོང་ན་རྒན་ལགས་ཀྱིས་ང་ལ་བཀའ། བཀའ་ལན་གནང་སོང་། བཀའ་ལན། ཨོ། བཀའ་ལན་གནང་སོང་། ཨོ། ངས་རྒན་ལགས་ལ་ཡ་བཀའ་འདྲི་ཞུས་ཡིན། ཞུས་ཡིན། རྒན་ལགས་ཀྱིས་ང་ལ་བཀའ་ལན་གནང་བཀའ་ལན་གནང་སོང་། ཨོ་ཡ། དེ་ད་ཡག་པོ་རེད་སོང་། ད་ང་ཚོ་གི་ཨ་ནི་དཔེར་ན་ཆ་བཞག་པ་ཡིན་ན། ག་རེ་ཟེར་དགོས་རེད། འདི་ཡོད་རེད་པ། ཨ་ནི་བོད་གཞུང་ལ་ང་རང་ཚོ་བོད་གཞུང་ལ་ཨ་ནི་མི་ནིས་ཊར་ཡོད་མ་རེད་ཨིན་ཇི་སྐད། མི་ནིས་ཊར། ཡ། མི་ནིས་ཊར་ལ་ག་ལབ་ཀྱི་རེད། བཀའ། བཀའ་མོལ། བཀའ་བློན། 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 ཨོ། བཀའ་བློན་ལབ་ཀྱི་རེད་པ། ཨ་ནི་ང་ཚོ་ཤེས་རིག་སྒང་ལ་ནི་ཤེས་རིག་གི་མི་ནིས་ཊར་ལ་ག་ལབ་ཀྱི་རེད། བཀའ་བློན། ཤེས་རིག་བཀའ་བློན། ཤེས་རིག་བཀའ་བློན། ཨོ། དཔལ་འབྱོར་སྒང་གི་བློན་པོ་དེ་ལ། དཔལ་འབྱོར་བཀའ་བློན། དཔལ་འབྱོར་བཀའ་བློན། ཨ་ནི་ཆོས་དང་རིག་གཞུང་སྒང་ལ་ཆོས་རིག་སྒང་ལ་བཀའ་བློན་དེ་ལ། ཆོས་ཀྱི་བཀའ་བློན། ཆོས་རིག་བཀའ་བློན་ཡ། འོ་དེ་འདྲ་བྱས་ནས་ཆོས་རིག་བཀའ་བློན་དཔལ་འབྱོར་བཀའ་བློན་བདེ་སྲུང་བཀའ་བློན་ལབ་ནས་ལབ་ར། འོ་དེ། ད་འདི་བར་དུ་ད་ག་ཚོད་འགྲོ་རེད་ད། ད་ཡང་བསྐྱར་བཀའ་བློན་ཁོ་རང་ཚོ་གི་དེ་འདི་གི་ཚོགས་པ་དེ་ཡོད་ར། ཚོགས་པ་ཟེར་འདྲ་འདུག་དེ་ལ་བཀའ་ཤག་ཟེར་གི་རེད་བ། བཀའ་ཤག་ཨོ། བོད་གཞུང་བཀའ་ཤག་འོ་དེ་ཚོ་ཤེས་ན་ཡག་པོ་ཡོད་རེད་ཚིག་བཀའ་བློན་གྱི་ཚོགས་པའམ་ཨ་ནི་དེ་ལྷན་ཚོགས་དེ་ལ་ཡ་བཀའ་ཤག་བཀའ་བློན་བཀའ་ཤག་ཨོ་ཡ། བཀའ་བློན་བཀའ་ཤག་ཅིག་ད་འགྲིག་རེད་བ། ད་དེ་ཞུ་དགོས་དེ་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་ཡ་ཨ་ནི་འདི་འདྲ་ཡོད་རེད། ད་སྔགས་པ་ལ་ཡོད། སྔགས་པ། སྔགས་པ་ལབ་ན་ཧ་གོ་གི་འདུག་ཨིན་ཇི་སྐད་ཀྱི་སྔགས་པ་ཟེར་བ། ཨོ། མི་གཅིག་གིས་ཁྱེད་རང་ལ་འདི་འདི་འདི་བྱེད་ཤོག་ལབ་ནས་ལབ་ཡོད་ན། ཨ་ཞང་གིས་ང་དེ་རིང་ཁྲོམ་ནས་ཅ་ལག་ཅིག་ཉོས་ཤོག་ཟེར་ནས་ང་ལ་མངགས་སོང་ཟེར་ལབ་ཡོད་རེད་བ། སྔགས་པ། དེ་ལ་ཞེ་ས་ལབ་ན་ག་ལབ་ཀྱི་རེད། བཀའ། བཀའ་མངགས་གནང་བ། བཀའ་མངགས་གནང་བ། བཀའ་མངགས་གནང་སོང་། ཨ་ནི་ཅིག་ཅིག་བྱེད་དགོས་རེད་ཟེར་ནས་བཀའ་མངགས་གནང་སོང་། འོ་དེ། དེ་ཙང་། འོ་ཡ། ད་ཕལ་ཆེར་གཉིས་ཀྱི་ཆ་ནས་ཨ་ནི་ཞེ་དྲག་ལབ་གི་མེད་ད། ད་དེའི་གཞུག་གུ་དེ་ལ་ག་རེ་ཡིན་ཟེར་ན། ད་ང་ཚོ་འདྲ་ཡོད་རེད་བ། ཁྱེད་རང་ཨ་ནི་སློབ་གྲྭ་འདི་ནང་ལ་འགྲོ་ཆོག་ཏིག་ཅིག་བྱེད་ཆོག་ཅིག་བྱེད་ཆོག་གི་རེད་ལབ་ནས་ཁྱེད་རང་ལ་ཐོབ་ཐང་དང་གནང་བ་སྤྲད་ཀྱི་རེད་བ། གནང་བ་ཟེར་ན་ག་རེ་རེད། གནང་བ་ཟེར་ན་ཁྱེད་རང་ལ་འདི་བྱེད་ཆོག་གི་ཡོད་ལབ་ནས་དབང་ཆ་སྤྲད་སོང་ན་དེ་ལ་ག་ལབ་ཀྱི་རེད་ལབ། བཀའ་འཁྲོལ་ཟེར། བཀའ་འཁྲོལ། དེ་རིང་ང་ཁ་ར་ཏ་ཁྲ་ན་རོ་ཁྲོ་ལ་འཁྲོལ། ཨོ་བཀའ་འཁྲོལ། ཁྲ་ན་རོ་ཁྲོ་ལ་འཁྲོལ། འཁྲོལ། བཀའ་ང་འཁྲོལ། སེང་ད་ལོ་གུང་སེང་ཨ་ནི་ཟླ་བ་2་རིང་ཕྱི་ལོགས་འགྲོ་ཆོག་པའི་བཀའ་འཁྲོལ་གནང་སོང་། བཀའ་འཁྲོལ་གནང་སོང་། ཟེར་ན་གནང་བ་གནང་སོང་། གནང་བ་གནང་སོང་། ཆོག་མཆན་དེ་སྤྲད་སོང་། བཀའ་འཁྲོལ་གནང་སོང་། འོ་དེ་ལ་རེད་བ། མ་རེད། འོ་ཡ། ད་ཐ་མ་ཐ་མ་དེ་ལ་ཕལ་ཆེར་འདི་བྱས་བྱས་ན་ང་གཉིས། ཕལ་ཆེར་བཀའ་མོལ་དེ་ནས་ནི་ད་གིན་གོང་ལ་ཡ་དེ་ན་ད་དེའི་གཞུག་གུ་དེ་ལ་ཡ་ཨ་ནི། བཀའ་སློབ་དེ་ཡང་འགྲོ་ཚར་རེད། ད་བཀའ་ཡིག་ཟེར་གྱི་ཡོད་རེད་བ། ང་ཚོ་སྒང་བཀའ་ཡིག་ལབ་ཀྱི་རེད། སྒང་ནས་མར་ལ་གཅིག་བྱེད་ཆོག་གི་ཡོད་གཅིག་བྱེད་ཆོག་གི་མེད་ལབ་ནས། ཨ་ནི་སྒྲིག་འཛུགས་མཐོ་པོ་གཅིག་གི་ནང་ནས་ང་ཚོ་ལ་མར་བཀའ་གནང་སོང་ན་འོ་དེ་ལ་མིང་ལ་ག་རེ་ཟེར་ན་བཀའ་ཡིག་ཟེར། བཀའ་ཡིག་ཁྱེད་རང་ལ་དེ་ཡར་མར་འགྲོ་ཡག་གི་རྒྱལ་པོ་གི་བཀའ་ཡིག་འཁྱེར་ཡ་ཡོད་པས་གཞུང་གི་བཀའ་ཡིག་ཡོད་པས། རེད་བ། འོ་དེ་འདྲས་བྱས་ལ་ཡ་ཨ་ནི་བཀའ་ཡིག་བཀའ་ཡིག་ད་དེ་རིང་ང་གཉིས་བཀའ་དང་འབྲེལ་བ་ཡོད་པའི་མིང་ཚིག་ག་ཚོད་སྦྱངས་སོང་། གཅིག་གཉིས། བརྒྱད། 12། ཨ་ནི་དེའི་སྒང་ལ་བཀའ་མོལ་དང་བཀའ་སློབ་གཉིས་ཡར་བསྡོམས་ནས། བཀའ་སློབ་གཉིས། ཨོ་ཡ། 14་སྦྱངས་འདུག་ཨ། དེ།